ཁ་སང་ང་ཚོ་དཔེ་སྒྲུབ་བྱེད་ཀྱི་ཚད་མ་དགག་པ་དེ་ཡིན་པ། དཔེ་མ་གྲུབ་པ་དེ་ལ་ཡང་དཔེ་སྒྲུབ་བྱེད་ཀྱི་ཚད་མ་མེད་པ་དང་། ཚད་མ་ཡོད་པར་རྟོགས་པ་དགག་པ། བྱས་ཙང་དཔེ་མ་གྲུབ་པ་ཟེར་དུས། ད་ལྟ་ད་ཕྱི་རོལ་པ་གི་ད་ལྟ་འདི་ཕྱོགས་སྔ་འདི་གི་བྱས་ཙང་གང་ཕྱི་ཟིན་ཡིན་ན་ད་གཙོ་བོ་འདི་འཁོར་བ། རྒྱང་འཕེན་པ་རེད། བྱས་ན་རྒྱང་འཕེན་པ་ཡིས་གང་ཕྱི་ཟིན་ཡིན་ན་རིགས་འདྲ་ཕྱི་མ་ཚང་མི་འཇུག་པས་ཁྱབ་ཀྱི་རེད། དཔེར་ན། སྒྲ་ཆོས་ཕྱེད་ཀ་མ་ཡིས་རིག་པ་བཞིན། ཨ་ནི་མཐའ་མེད་པའི་ཕྱི་ཟིན་ཀྱང་། ཕྱེད་ཀ་ཡིས་ཟིན་ཀྱང་ཕྱི་ཟིན་ཡིན་ནོ། རྟགས་བཀོད་པར། ད་རྟགས་བཀོད་པ་ཡིན་ན་མཐའ་མེད་པའི་ཕྱི་ཟིན་ཆོས་ཅན། རིགས་འདྲ་ཕྱི་མ་ཚང་མི་འགྱུར་ཏེ། ཕྱི་ཟིན་ཡིན་པའི་ཕྱིར། དཔེར་ན། སྒྲ་ཆོས་ཕྱེད་ཀ་མ་ཡིས་རིག་པ་བཞིན། ཆ་འདྲའི་ཕྱེད་ཀ་མ་ཡིས་རིག་པ་བཞིན་ལབ་པ་རེད། བྱས་ཙང་ཁོའི་གི་དཔེ་དེ་ཆ་འདྲའི་ཕྱེད་ཀ་མ་ཡིས་རིག་པ་བཀོད་པ་རེད་དེ། ཡིན་ན་ཡང་ཁྱོད་རང་དཔེ་གྲུབ་ཀྱི་མ་རེད། ཁྱོད་རང་གི་དཔེ་མ་གྲུབ་པའི་རྒྱུ་མཚན་ག་རེ་ཟེར་ན་དཔེ་སྒྲུབ་བྱེད་ཀྱི་ཚད་མ་ཡོད་མ་རེད། བྱས་ཙང་ཚད་མ་མེད་པ་དང་ཚད་མ་ཡོད་པར་རྟོགས་པ་དགག་པ། དཔེ་སྒྲུབ་བྱེད་ཀྱི་ཚད་མ་མེད་པ་དེ་ལ་སྒྲ་ཆོས་སེམས་གང་ཡིན་དེ་ཡང་གང་ལས་ཚང་ཆེན་མེད་པར་འདོད་གསུངས་ཡོད་དུས། བྱས་ཙང་སྒྲ་ཆོས་ཐ་མ་གི་སེམས་གང་ཡིན་པ་དེ་ཆོས་ཅན། མཐའ་མེད་པའི་ཕྱི་ཟིན་རིགས་འདྲ་ཕྱི་མ་ཚང་འཇུག་པ་མེད་པར་སྒྲུབ་པའི་རྟགས་ཆོས་གཉིས་ལྡན་གྱི་མཐུན་དཔེ་ཡང་དག་ཏུ་ཁྱོད་རང་གིས་འདོད་པ་མི་རིགས་པར་ཐལ་ལབ་དགོས་ད། ཁོས་ཀྱི་རྟགས་ཆོས་གཉིས་ལྡན་གྱི་མཐུན་དཔེ་བཞག་པ་རེད་བ། ཁྱོད་རང་གིས་རྟགས་ཆོས་གཉིས་ལྡན་གྱི་མཐུན་དཔེ་ཡང་དག་འདོད་པ་མི་རིགས་པར་ཐལ། དེ་ཚད་མས་གང་ལས་ཀྱང་མ་གྲུབ་པའི་ཕྱིར། བྱས་ན། སྤྱིར་བཏང་ཚད་མས་གང་ལས་ཀྱང་མ་གྲུབ་པའི་གསུང་གི་ཡོད་མ་རེད། ཁྱོད་རང་གིས་ཕྱི་ཟིན་ཐམས་ཅད་རིགས་འདྲ་ཕྱི་མ་ཚང་མི་འཇུག་པའི་གི་དཔེ་དེ་ལ། ཨ་ནི་སྒྲ་ཆོས་ཕྱེད་ཀ་མ་ཟེར་ན་འདྲ། ཆ་འདྲའི་ཕྱེད་ཀ་མ་ཡིས་རྟོགས་པ་དེ་ཕྱི་ཟིན་དེ་བཞག་པ་རེད་བ། ཁྱོད་རང་གིས་ཆ་འདྲའི་ཕྱེད་ཀ་མ་ཡི་སེམས་ཕྱི་ཟིན་ཟེར་ན་འདྲ། སྒྲ་ཆོས་ཐ་མ་གི་སེམས་ཟེར་ན་འདྲ། ཁྱོད་རང་གིས་དགྲ་བཅོམ་པ་ཁས་ལེན་གྱི་མེད་བ། འོ་དེ་ལབ་པ། དགྲ་བཅོམ་པ་དེ་ཚད་མས་གང་ལས་ཀྱང་ཁྱོད་རང་གིས་གྲུབ་པ་འདོད་ཀྱི་ཡོད་མ་རེད་བ། དགྲ་བཅོམ་པ་འདོད་ཀྱི་ཡོད་མ་རེད་བ། ཐར་པ་ཐོབ་པ་སྐད་ཆ་བཤད་ཀྱི་ཡོད་མ་རེད། བྱས་ཙང་དགྲ་བཅོམ་པ་མི་འདོད་པ་ཡིན་གསུངས། ཆོས་ཅན་ནི་ཚད་མས་གང་ལས་ཀྱང་མ་གྲུབ་པའི་ཕྱིར་ཏེ་མངོན་སུམ་གྱིས་ནི་མ་གྲུབ། རྗེས་སུ་དཔག་པའི་ཚད་མ་ནི་ཁྱོད་ཁས་མ་བླངས། རེད་བ། བྱས་དེ་ཡིན་ན་ཚད་མས་ཀྱིས་གང་ལས་ཀྱང་མ་གྲུབ་པ་མ་གྲུབ་པའི་ཟེར་དགོས་དེ་ལབ་དགོས། རྟགས་མ་གྲུབ་ཟེར་ན། ཚད་མས་གང་ལས་ཀྱང་མ་གྲུབ་པ་རྟགས་མ་གྲུབ་ཟེར་ན། དེ་འགོག་པ་ལ་བརྩོན་པ་འགལ་ལོ་ཟེར་དུས། ཁྱོད་རང་གི་ཤུགས་ཀྱིས་ནི། བྱས་ན་དགྲ་བཅོམ་པ་ཡོད་མ་རེད་ཟེར་ནས་དགྲ་བཅོམ་པ་ཡོད་པ་འགོག་གི་ཡོད་རེད། དགྲ་བཅོམ་པ་ཁས་ལེན་གྱི་ཡོད་མ་རེད། རེད་བ། གཉིས་ནི། དགྲ་བཅོམ་ཐ་མ་གི་སེམས་དཔེ་བཞག་ནས། ཨ་ནི། ཕྱི་ཟིན་ཐམས་ཅད་རིགས་འདྲ་ཕྱི་མ་ཚང་མི་འཇུག་པ་ཁོས་སྒྲུབ་ཀྱི་ཡོད་རེད། བརྩོན་གྱི་ཡོད་རེད། བརྩོན་པ་དེ་སྒྲུབ་པ། ཁོས་ཀྱི་དགྲ་བཅོམ་ཐ་མ་གི་སེམས་དེ་དཔེ་ལ་བཞག་ཕྱི་ཟིན་དེ་དཔེ་ལ་བཞག་ནས། ཨ་ནི་ཕྱི་ཟིན་ཐམས་ཅད་རིགས་འདྲ་ཕྱི་མ་ཚང་མི་འཇུག་པ་སྒྲུབ་དེ་ག་ཡོད་རེད། ཤུགས་ཀྱིས་ནི། དགྲ་བཅོམ་ཐ་མ་གི་སེམས་དེ་དཔེ་བཞག་ནས། ཕྱི་ཟིན་ཐམས་ཅད་རིགས་འདྲ་ཕྱི་མ་ཚང་མི་འཇུག་པ་སྒྲུབ་བསྡད་ཀྱི་ཡོད་རེད། བརྩོན་བསྡད་ཀྱི་ཡོད་རེད། ཤུགས་ཀྱིས་ནི་ཁྱོད་དགྲ་བཅོམ་ཐ་མ་གི་སེམས་ཁས་ལེན་གྱི་ཡོད་མ་རེད། དེ་གཉིས་ནང་འགལ་རེད། ཅེས་དེ་འགོག་པ་ལ་བརྩོན་པ་འགལ་ལོ། དེ་ལབ་ཀྱི་ཡོད་རེད་ད། ད་འོ་ན་རང་ལུགས་ལ་དགྲ་བཅོམ་ཐ་མ་གི་སེམས་ཁས་མི་ལེན། ལེན་ནམ་མི་ལེན། ད་སུ་དྲི་བ་རེད་བ། ད་ད་ལྟ་ཅི་ད་རང་ལུགས་ཀྱི་དཔེ་སྒྲུབ་བྱེད་ཀྱི་ཚད་མ་མེད་པ་དང་ཚད་མ་ཡོད་པར་རྟོགས་པ་དགག་པ་ཟེར་དུས་ཤོད་ན་ཁྱོད་རང་གི་དཔེ་སྒྲུབ་བྱེད་ཀྱི་ཚད་མ་དེ་ཡོད་མ་རེད་ལབ་ཀྱི་ཡོད་རེད་མ། སྤྱིར་བཏང་རང་ལུགས་ལ་དཔེ་སྒྲུབ་བྱེད་ཀྱི་ཚད་མ་མེད་པའི་སྐད་ཆ་མ་རེད་བ། དགྲ་བཅོམ་ཐ་མ་གི་སེམས་མེད་པ་མ་རེད་བ། དགྲ་བཅོམ་པ་ཁས་ལེན་གྱི་ཡོད་རེད། བྱས་ཙང་དེ་ཡང་ཕར་ཁྱད་པར་ཕྱེ་ནས་ལན་རྒྱག་དགོས་འདུག་འོ་ན་རང་ལུགས་ལ་དགྲ་བཅོམ་ཐ་མ་གི་སེམས་ཁས་ལེན་ནམ་མི་ལེན། དང་པོ་ལྟར་ན་ཁས་ལེན་ཟེར་གྱི་ཡིན་ན། དགྲ་བཅོམ་ཐ་མ་ཡི་ཕྱེད་ཀ་ཡི་སེམས་ཆོས་ཅན། ཨོ་རེད། ཁས་ལེན་ན་མཐའ་མེད་པའི་ཕྱེད་ཀ་ཡི་སེམས་ཆོས་ཅན། རིགས་འདྲ་ཕྱི་མ་ཚང་མི་འཇུག་སྟེ་རིགས་པ་ཡིན་པའི་ཕྱིར་རྟགས་མ་ངེས་པར་འཇོག་ལ། ག་རེ། རིགས་པ་ཕྱི་མ་ཚང་ཆོག་དེ་ཟེར་བས། ང་ལས། མཐའ་མེད་པའི་ཕྱི་ཟིན་ཆོས་ཅན། རིགས་འདྲ་ཕྱི་མ། རིགས་འདྲ་ཕྱི་མ་ཚང་ཆོག་དེ་ལབ་དགོས་འདུག་བྱས་ན་རྟགས་མ་ངེས་པར་འཇོག་ཟེར་དེ་ལབ་དགོས་རེད་བ། རིགས་པ་ཡིན་པའི་ཕྱིར་ན་རྟགས་ངེས་ཀྱི་མ་རེད་བ། མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་འདོད་པའི་ལུགས་ལ། རིགས་པ་ཡིན་པའི་ཕྱིར་ལ་ནི་ཁྱབ་པ་སྐྱེ་ཡོད་མ་རེད། གང་ཟེར་མཐའ་མེད་པའི་ཕྱི་ཟིན་ཆོས་ཅན། རིགས་པ་ཕྱི་མ་ཚང་འགྱུར་ཏེ། རིགས་པ་ཡིན་པའི་ཕྱིར་ལ་ནི་རྟགས་མ་ངེས་པར་འཇོག་ལ་དེ་རྟགས་ངེས་ཀྱི་མ་རེད། ཁྱབ་པ་ཡོད་མ་རེད། རྟགས་མ་ངེས་པ་ཟེར། རྟགས་དེ་ནི་གསལ་བ་དེའི་ཁྱབ་པ་ངེས་ཀྱི་མ་རེད་ཟེར་གྱི་རེད། སྒྲ་ཆོས་ཕྱེད་ཀ་མ་ཡི་སེམས་དེ་ཕྱི་ཟིན་དེ་རིགས་པ་ཕྱི་མ་ཚང་བཞག་དགོས་མ་རེད་བ། འོ་དེ་ལབ་ཡོད། རྟགས་མ་ངེས་པར་འཇོག་ལ། དེ་ལ་ཡང་རང་ལུགས་ག་རེ་བཀོད་རེད། ཆ་ཅན་གྱི་རིགས་པ་ཡིན་པའི་ཕྱིར་བཀོད་པ་རེད། འོ་མདོར་བསྡུས་པ་བྱས་ན་ག་རེ་རེད། ཆ་ཅན་གྱི་རིགས་པ་ཡིན་པའི་ཕྱིར་རྟགས་བཀོད་པ་རེད། འོ་ད་དེ་ཕྱི། ཕྱི་མ་མི་རིགས་ཏེ། ཁས་མི་ལེན་པ་མི་རིགས་ཏེ་རེད་པས། ཁས་ལེན་ནམ་མི་ལེན། ཁས་ལེན་པ་ཡིན་ན། སྒྲ་ཆོས་ཐ་མ་གི་སེམས་ཁས་ལེན་གྱི་ཡོད་ན། རྟགས་ག་རེ་བཏང་སོང་ཟེར་ན་མཐའ་མེད་པའི་ཕྱི་ཟིན་གྱི་རིགས་པ་ཕྱི་མ་ཚང་འགྱུར་ཏེ། རིགས་པ་ཡིན་པས་ཟེར་རྟགས་དེར་ཁྱབ་པ་མ་ངེས་པ་ཆགས་འགྲོ་གི་འདུག་དེ་བ་གཅིག་བཏང་རོགས། ཕྱི་མ་མི་རིགས་ཏེ། སྒྲ་སྦྱོར་ཐ་མ་གི་སེམས་ཁས་མི་ལེན་པ་མི་རིགས་ཏེ། ཚད་མ་རྣམ་པར་ངེས་པ་ཚད་མ་རྣམ་པར་ངེས་པ་ལས་གསལ་བར་གསུངས་པ་དང་འགལ་ལོ་ཞེ་ན། བྱས་ཙང་ཚད་མ་རྣམ་ངེས་སྐབས་སུ་ལ་ཡང་དོན་གཞན་ནུས་སྟོང་དངོས་མེད་ཀྱི་ད་རྩོད་པ་འོག་ལ་རྩོད་ཡོད་བ། འོ་དེ་ཐལ་བ་བཏང་ཡོང་དུས་སྒྲ་སྦྱོར་ཐ་མ་གི་སེམས་ཆོས་ཅན་འཕངས་རོགས་བ། དེ་ལས་རང་ལུགས་ལན་ག་རེ་བྱ་བ་རེད་ཟེར་ན་ད་མ་གཞི་འོག་ལ། སེམས་ཅན་དུ་དྲན་པའི་སྐད་ཅིག་ཅན་གྱི་ཉེར་ལེན་མི་བྱེད་པ་ཐ་མ་ཞིག་ལབ་པ་རེད་མ་གཏོགས་དོན་གཞན་ནུས་སྟོང་སྐད་ཆ་མ་རེད། ཨ་ནི་རང་འབྲས་ཀུན་མཁྱེན་ཡེ་ཤེས་སུ་ཕན་འདོགས་པ་ཞིག་ལབ་པ་རེད་བ། དོན་གཞན་ནུས་པ་རེད། ཆོས་རྟོགས་པའི་ཀུན་མཁྱེན་ཡེ་ཤེས་ཀྱི་དམིགས་རྐྱེན་བྱེད་ཀྱི་རེད། འོ་དེ་ལབ་ཡོད་རེད། བྱས་ན་ད་རང་ལུགས་ཀྱི་ལན་ག་རེ་བརྒྱབ་སོང་ཟེར་ན་སྐྱོན་མེད་དེ། རང་ལུགས་ལ་སྒྲ་སྦྱོར་ཐ་མ་གི་སེམས་ཁས་མི་ལེན་པ་མ་ཡིན་ཏེ། ད་སྒྲ་སྦྱོར་ཐ་མ་གི་སེམས་ཁས་ལེན་གྱི་རེད། ད་ཁས་ལེན་པའི་གི་ལུང་དེ་ཚོ་ལ་ཡང་སློབ་དཔོན་ཀླུ་དབང་བློ་དང་ཉི་མ་སྦས་པས། སློབ་དཔོན་ཀླུ་དབང་བློ། ཀླུ་དབང་བློ་དཔལ་ཆོས་ཀྱི་གྲགས་པ་གི་སློབ་མ་རེད་བ། ཐུགས་རྗེ། ཉི་མ་སྦས་པ་དེ་སློབ་དཔོན་རྒྱན་མཁན་པོ། ཤེས་རབ་འབྱུང་གནས་སྦས་པ་ཟེར་གི་འདུག་ཤེས་རབ་འབྱུང་གནས་སྦས་པའི་གི་སློབ་མ་རེད། བྱས་ཙང་སློབ་དཔོན་ཀླུ་དབང་བློ་དང་ཉི་མ་སྦས་པས་སངས་རྒྱས་པའི་གི་ལུང་ཚད་མ་ཡིན་ན། མཐའ་མེད་པའི་འཆི་སེམས་རིགས་འདྲ་ཕྱི་མ་མཚམས་སྦྱོར་བ་ཁས་ལེན་དགོས་ལ། མཐའ་མེད་པའི་འཆི་སེམས་དེ་ལ་རིགས་འདྲ་ཕྱི་མ་མཚམས་སྦྱོར་གི་རེད། ཁོ་ག་རེ་ཟེར་ན་ཕྱག་ཆེན་གྱི་རིགས་པ་ཆགས་བསྡད་ཡོད་རེད། དེ་ལ་ཡ་དེ་རེད་བ། ཐུགས་རྗེ། ལུང་དེ་ཚད་མ་མིན་ན། སྒྲ་སྦྱོར་ཐ་མ་གི་སེམས་ཀྱང་མ་གྲུབ་པས། དེ་མཐུན་པོ་མི་རུང་། སྒྲ་སྦྱོར་ཐ་མ་གི་སེམས་རང་ལུགས་ལ་ཁས་མི་ལེན་པ་ཡང་མ་ཡིན་ཏེ། ད་གིན་འདིར་རྣམ་ངེས་ལས། དོན་གཞན་ནུས་སྟོང་དངོས་མེད་ཀྱི་མཚན་ཉིད་དུ་བཞག་པ་ལ། ད་རྟགས་གསལ་གཏོང་བ་རེད། དོན་གཞན་ནུས་སྟོང་དངོས་མེད་ཀྱི་མཚན་ཉིད་བཞག་པ་ཡིན་ན། དོན་གཞན་ནུས་སྟོང་ཡོད་ན་དངོས་མེད་ཡིན་པས་ཁྱབ་ཐལ། ཁྱབ་ན་སྒྲ་སྦྱོར་ཐ་མ་གི་སེམས་ཆོས་ཅན། དངོས་མེད་ཡིན་པར་ཐལ། དོན་གཞན་ནུས་སྟོང་ཡིན་པའི་ཕྱིར། ད་དེ་ནི་བར་ཁོ་མཚམས་སྦྱོར་རྒྱུ་ཡོད་མ་རེད་ཟེར་གི་རེད་བ། ཨ་ནི་ཁོ་ཕན་འབྲས་ཀྱི་ཕན་པའི་ཁོའི་འབྲས་བུ་ཡོང་ཡ་མི་འདུག་ལབ་གི་རེད་བ། བྱས་ན། འོ་འདུག་ཟེར་ན་སྒྲ་སྦྱོར་ཐ་མ་གི་སེམས་མ་ངེས་པར་བརྗོད་པ་ན། ད་འདི་ལ་ཡང་རྣམ་ངེས་སྐབས་སུ་ལན་ག་རེ་བརྒྱབ་ཡོད་རེད་ཟེར་ཏེ། སེམས་ཅན་དུ་དྲན་པའི་སྐད་ཅིག་ཅན་གྱི་ཉེར་ལེན་མི་བྱེད་པས་ཐ་མ་ཞེས་བྱ་ཡིན། འབྲས་བུ་ཅུང་ཟད་ཀྱང་མི་བྱེད་པ་ནི་མ་ཡིན་ཏེ། ཀུན་མཁྱེན་ཡེ་ཤེས་ལ་ཕན་འདོགས་པར་བཤད་པའི་ཕྱིར་རོ། དེ་ལྟར། རྣམ་ངེས་ནང་ལན་དེ་བརྒྱབ་འདུག་བ། བྱས་ཙང་སེམས་ཅན་དུ་དྲན་པའི་སྐད་ཅིག་ཅན་གྱི་ཉེར་ལེན་མི་བྱེད་པས། སྒྲ་སྦྱོར་ཐ་མ། སྒྲ་སྦྱོར་ཐ་མ་ཟེར་དེ་ག་རེ་གི་ཐ་མ་རེད་ཟེར་ཏེ། ད་འདི་ནི་ཕར་སེམས་ཅན་གྱི་འགྲོ་ཡ་གི་ད་ང་ཚོ་དཔེར་ན་རྒྱུན་མཐའ་བར་ཆད་མེད་ལམ་ཟེར་དུས་གང་ལ་ཡང་ག་རེ་གི་རྒྱུན་གྱི་ཐ་མ་རེད། སེམས་ཅན་ཡིན་པའི་རྒྱུན་གྱི་ཐ་མ་ཟེར་གི་རེད་མ་གཏོགས། རྒྱུན་མཐའ་བར་ཆད་མེད་ལམ་ལ་རྒྱུན་ཕྱི་མ་མེད་པ་མ་རེད། རྟགས་གསལ་བཏང་པ་ཡིན་ན་འོ་ན་རྒྱུན་མཐའ་བར་ཆད་མེད་ལམ་ཆོས་ཅན། རྒྱུན་གྱི་ཐ་མ་ཡིན་པར་ཐལ། ཁྱོད་དེ་ནི་ཕར་རྒྱུན་ཕྱི་མ་མེད་པར་ཐལ། མེད་ན་སྣང་མཆེད་སྐད་ཅིག་དང་པོ་ཅིག་རྒྱུན་མཐའ་བར་ཆད་མེད་ལམ་གྱི་རྒྱུན་མ་ཡིན་པར་ཐལ། ཟེར་ནས་ལན་ག་རེ་རྒྱག་གི་རེད། ཅིག་བཤད་རུང་བ། རྒྱུན་མ་ཡིན་ན། རྒྱུན་ཡིན་ན་སྣང་མཆེད་སྐད་ཅིག་དང་པོ་ཆོས་རྒྱུན་མཐའ་བར་ཆད་མེད་ལམ་གྱི་རྒྱུན་ཡིན་པར་ཐལ། རྒྱུན་མཐའ་བར་ཆད་མེད་ལམ་ཆོས་ཅན། རྒྱུན་གྱི་ཐ་མ་དེ་མ་ཡིན་པར་ཐལ། རྒྱུན་གྱི་ཐ་མ་ཡིན་པ་ཆོས་ཅན་དེའི་ཕྱིར། ཨ་འདི་ལ་ཡོང་གི་རྟགས་གསལ་གཏོང་ཡོང་གི་རེད་བ། ད་དེ་ལས་ག་རེ་ལབ་ཀྱི་རེད། ལན་ག་རེ་རྒྱག་གི་རེད། རྒྱུན་མཐའ་བར་ཆད་མེད་ལམ་ཟེར་ཡ་དེ་སེམས་ཅན་ཡིན་པའི་རྒྱུན། སེམས་ཅན་དུ་དྲངས་པའི་རྒྱུན། ད་འདི་ལྟར་དཔྱད་པ་ལ་བཞག་འགྲིག་གི་འདི། སེམས་ཅན་དུ་དྲངས་པའི་རྒྱུན་དེ་ལ། སེམས་ཅན་དུ་དྲངས་པའི་གི་ཨ་ནི་སྐད་ཅིག་གཞན་གྱི་ཉེར་ལེན་མི་བྱེད་པའི་རྒྱུན་གྱི་ཐ་མ་ཟེར་དེ་ཨ་རེད། རྒྱུན་མཐའ་བར་ཆད་མེད་ལམ་ནི་ཕར་སེམས་ཅན་དུ་དྲངས་པའི་གི་རྒྱུན་ཐ་མ་ཅིག་ཡོད་རེད་པས། ཡོད་མ་རེད། དེ་ནི་ཕར་སེམས་ཅན་མ་ཡིན་གྱི་ཆགས་འགྲོ་ཡིན་པའི་ཕྱིར། སངས་རྒྱས་འཕགས་པ་ཆགས་འགྲོ་ཡིན་པའི་ཕྱིར། རེད་བ། སངས་རྒྱས་འགྲོ་རེད་བ། ཁྱེད་རང་སེམས་ཅན་མ་ཡིན་པ་ཆགས་འགྲོ་ཡིན་པའི་ཕྱིར། སེམས་ཅན་དུ་དྲངས་པའི་རྒྱུན་གྱི་ཐ་མ་ཡིན་སོང་ཙང་ག་རེ། རྒྱུན་མཐའ། ལབ་དགོས་རེད་མ་གཏོགས་སྤྱིར་བཏང་རྒྱུན་མེད་པའི་སྐད་ཆ་རེད་པས་ཟེར་ན། མ་ཡིན་ལན་རྒྱག་དགོས་ཀྱི་འདུག་བ། ད་འདི་ལ་ལན་ག་རེ་བྱེད་དང་སྒྲ་སྦྱོར་ཐ་མ་གི་སེམས་ཟེར་ཐ་མ་ཟེར་ཡ་དེ། སེམས་ཅན་དུ་དྲངས་པའི་སྐད་ཅིག་གཞན་གྱི་ཉེར་ལེན་མི་བྱེད་པས་ཐ་མ་ཞེས་བྱ་ཡི། འབྲས་བུ་ཅུང་ཟད་ཀྱང་མི་བྱེད་པ་ནི་མ་ཡིན་ཏེ། ཀུན་མཁྱེན་ཡེ་ཤེས་ལ་ཕན་འདོགས་པར་བཤད་པའི་ཕྱིར་རོ། ད་ཀུན་མཁྱེན་ཡེ་ཤེས་ལ་ཕན་འདོགས་པར་བཤད་ཟེར་དུས་སྐབས་ལ་རང་གི་ཉེར་འབྲས་གཅོད་པའི། རང་གི་ཉེར་འབྲས་ཟེར་ནའི་འདྲ། རང་གི་འབྲས་བུ་གཅོད་པའི་ཀུན་མཁྱེན་ཡེ་ཤེས་ལ་ཕན་འདོགས་པའི་སྐད་ཆ་དེ་རེད་པས་ཟེར་ན། དེ་ཡིན་དང་མ་ཡིན་རྟགས་གསལ་བཏང་གི་རེད། འོ་དེ། ད་དེ་གི་མ་ཚིག་འགྲེལ་རྒྱག་ཡོང་དུས་ག་ལ་སོ་ཡ། སེམས་ཅན་དུ་དྲངས་པའི་སེམས་ཀྱི་ཉེར་ལེན་མི་བྱེད་པས་རིགས་འདྲ་ཕྱི་མ་མཚམས་མི་སྦྱོར་བ་བཞི་པ་གསལ་ལོ་གསུངས་འདུག་སེམས་ཅན་དུ་དྲངས་པའི་སེམས་ཀྱི་ཉེར་ལེན་མི་བྱེད་པས་རིགས་འདྲ་ཕྱི་མ་མཚམས་མི་སྦྱོར་བ་བཞི་པ་གསལ་ལོ། ད་འོ་ན་རྟགས་གསལ་གཏོང་དགོས་རེད་བ་ནི་ཡ། སྒྲ་སྦྱོར་ཐ་མ་གི་སེམས་དེ་ཆོས་ཅན། སེམས་ཅན་དུ་དྲངས་པའི་སེམས་ཀྱི་ཉེར་ལེན་མི་བྱེད་པས་ན་རིགས་འདྲ་ཕྱི་མ་མཚམས་མི་སྦྱོར་བ་བཞི་པ་གསལ་ལོ་གསུངས་འདུག། ཁོ་དོན་བྱེད་ནུས་པ་མ་ཡིན་པའི་སྐད་ཆ་མ་རེད། དོན་བྱེད་ནུས་སྟོང་མ་རེད། འོ་ན་སེམས་ཅན་དང་འདྲ་བའི་སྐད་ཅིག་ཅན་གྱི་ཉེར་ལེན་མི་བྱེད་པར་ཐལ། མི་བྱེད་ཟེར་ན་དགྲ་བཅོམ་ལྷག་མེད་དགྲ་བཅོམ་གྱི་ཉེར་ལེན་མི་བྱེད་པར་ཐལ་ཟེར་ན་ག་རེ་བརྒྱབ། ལྷག་མེད་དགྲ་བཅོམ་ཆོས་ཅན། སེམས་ཅན་མ་ཡིན་པར་ཐལ། ཡང་ན་སེམས་ཅན་དང་འདྲ་བའི་སེམས་ཀྱི་ཉེར་ལེན་མི་བྱེད་ཟེར་ན། ལྷག་མེད་དགྲ་བཅོམ་པ་ཆོས་ཅན། སེམས་ཀྱི་ཉེར་ལེན་མི་བྱེད་པར་ཐལ། བྱས་ན་ལྷག་མེད་དགྲ་བཅོམ་པ་ཆོས་ཅན། སེམས་ཀྱི་ཉེར་ལེན་བྱེད་པའི་ཕྱིར། བྱས་ན་སེམས་ཅན་དང་འདྲ་བའི་སེམས་ཀྱི་ཉེར་ལེན་མི་བྱེད་པ་མ་ཡིན་པར་ཐལ། ཨ་ནི་སྒྲ་བསྒྱུར་ཐ་མལ་གྱི་སེམས་དེ་ཆོས་ཅན། རིགས་འདྲ་ཕྱི་མ་ཚང་བཞུར་བ་དང་ནི་ཡ། ད་ད་སེ་དེ་རུ་ཡ། སྒྲ་བསྒྱུར་ཐ་མལ་གྱི་སེམས་དེ་ཆོས་ཅན་ཡ། རིགས་འདྲ་ཕྱི་མ་ཚང་བཞུར་བར་ཐལ། ཡ་ལན་རྒྱབ། སྒྲ་བསྒྱུར་ཐ་མལ་སེམས་དེ་ཆོས་ཅན། རིགས་འདྲ་ཕྱི་མ་རིགས་པ་ཕྱི་མ་ཚང་བཞུར་དང་མ་བཞུར། ཚང་བཞུར་ན་ཨ་ནི་སྒྲ་བསྒྱུར་ཐ་མལ་ཐ་མལ་མ་ཡིན་པར་ཐལ། ཐ་མལ་གྱི་སེམས་ཟེར་ཡ་དེ་སེམས་ཅན་དང་འདྲ་བའི་སེམས་ཀྱི་ཉེར་ལེན་མི་བྱེད་པའི་རིགས་འདྲ་མི་བྱེད་པའི་རྒྱུ་མཚན་བཀོད་དོ། སེམས་ཅན་དང་འདྲ་བའི་སེམས་ཀྱི་ཉེར་ལེན་མི་བྱེད་པས། རིགས་འདྲ་ཕྱི་མ་ཚང་མི་བཞུར་བ་ཞེས་པ་གསལ་ལོ་ཟེར་གྱི་འདུག་ཁྱོད་རང་བྱས་ན་རིགས་འདྲ་ཕྱི་མ་ཚང་བཞུར་བ་གསལ་བ་ཡིན་པའི་ཕྱིར། རིགས་འདྲ་ཕྱི་མ་ཚང་བཞུར་བ་གསལ་བ་དང་ལྷག་མེད་དགྲ་བཅོམ་པ་ཡོད་པ་གང་ཞིག་ལྷག་མེད་དགྲ་བཅོམ་པ་རྒྱུད་ཀྱི་སེམས་ཀྱི་ཉེར་ལེན་བྱེད་པའི་ཕྱིར། ཡ། ད་འདི་ག་ཐུག་འགྲོ་གི་རེད་ད། ལྷག་མེད་དགྲ་བཅོམ་པ་ཁས་ལེན་གི་ལེན་གི་མ་རེད། འོ་ད་ཐུག་འགྲོ་རེད་ད། བྱས་ན་ལྷག་མེད་དགྲ་བཅོམ་པ་ཁས་ལེན་ན། ཨ་ནི། སྒྲ་བསྒྱུར་ཐ་མལ་གྱི་སེམས་དེ། ཨ་ནི་ག་རེ་ཟེར་སོང་། སེམས་ཅན་དང་འདྲ་བའི་སེམས་ཀྱི་ཉེར་ལེན་མི་བྱེད་ཟེར་ཡ་མི་འདུག་ཨ་ཟེར་བ་དང་། སྣང་ངེ་ན་ལ་ཅི་ནས་སེམས་ཅན་དང་འདྲ་བའི་སྐད་ཅིག་ཅན་གྱི་ཉེར་ལེན་མི་བྱེད་ས་རེད། སེམས་ཅན་དང་འདྲ་བའི་སྐད་ཅིག་ཅན་གྱི་ཉེར་ལེན་མི་བྱེད་པས་ཐ་མལ་ཞེས་བྱ་བ་མ་ཡིན་པར་ཐལ། སེམས་ཅན་དང་འདྲ་བའི་སྐད་ཅིག་ཅན་གྱི་ཉེར་ལེན་བྱེད་པའི་ཕྱིར་ཏེ། ལྷག་མེད་དགྲ་བཅོམ་པ་གི་ཉེར་ལེན་བྱེད་པའི་ཕྱིར་ཆགས་པ་དང་ལྷག་མེད་དགྲ་བཅོམ་པ་དེ་སེམས་ཅན་ཡིན་པའི་ཕྱིར། དེ་གཏོང་ཡོང་། ད་དེ་ནི་ཐར་ལམ་གསལ་བྱེད་མ་ཚིག་འགྲེལ་རྒྱག་ཡོད་དེ། སེམས་ཅན་དང་འདྲ་བའི་སེམས་ཀྱི་ཉེར་ལེན་མི་བྱེད་པས། རིགས་འདྲ་ཕྱི་མ་ཚང་མི་བཞུར་བ་ཞེས་པ་གསལ་ལོ་ལབ་པ་རེད། འོ་དེ། སེམས་ཅན་དང་འདྲ་བའི་སེམས་ཀྱི་ཉེར་ལེན་བྱེད་པ་དང་། དགྲ་བཅོམ་ལྷག་མེད་པ་གི་རྒྱུད་ཀྱི་སེམས་ཀྱི་ཉེར་ལེན་བྱེད་པའི་ཕྱིར། དགྲ་བཅོམ་ལྷག་མེད་པ་རྒྱུད་ཀྱི་སེམས་མེད་པར་ཐལ། བདག་མེད་རྟོགས་པའི་ཤེས་རབ་མེད་པར་ཐལ། བདག་མེད་རྟོགས་པའི་ཤེས་རབ་ཀྱི་རིགས་འདྲ་རྒྱུན་ཆད་པར་ཐལ། མི་ཆད་པར་ཐལ། རྒྱུད་བླ་མའི་དར་ཊཱིཀ་ལས། རེད་བ། རྣལ་འབྱོར་སྤྱོད་པ་ཁ་ཅིག་ལ་གང་ཟེར། བདག་མེད་རྟོགས་པའི་ཡེ་ཤེས་ཀྱི་རིགས་འདྲ་རྒྱུན་མི་འཆད་པ་བཞེད་དོ། ཞེས་གསུངས་པས། ཁྱེད་ད་ལྟ་ལུང་གི་རྗེས་འབྲང་སེམས་ཙམ་པ་ལབ་དགོས་རོ། ལུང་གི་རྗེས་འབྲང་སེམས་ཙམ་པ་གིས་བདག་མེད་རྟོགས་པའི་ཤེས་རབ་ཀྱི་རིགས་འདྲ་རྒྱུན་མི་འཆད་པ་བཞེད་དོ། ཡ། བྱས་ཙང་ལྷག་མེད་དགྲ་བཅོམ། ད་མདོ་དེ་ནི་ལྷག་མེད་དགྲ་བཅོམ་མེད་པར་ཐལ། སེམས་ཅན་ཡིན་ན་ཁྱོད་རྒྱུད་ལ་ཀུན་གཞི་ཡོད་པས་ཁྱབ་པར་ཐལ། ཀུན་གཞི། ད་ལུང་གི་རྗེས་འབྲང་སེམས་ཙམ་པ་གིས་བཤད་དགོས་རོ། སེམས་ཅན་ཡིན་ན་ཁྱོད་རྒྱུད་ལ་ཀུན་གཞི་ཡོད་པས་ཁྱབ་པར་ཐལ། སེམས་ཅན་ཡིན་ན་ཁྱོད་རྒྱུད་ལ་ཀུན་གཞི་ཡོད་པས་མ་ཁྱབ་པ་དེ་ལྷག་མེད་དགྲ་བཅོམ་པ་བྱ་བ་མ་ཡིན་པར་ཐལ། དེ་དག་སུ་གཏོང་བར་ཐལ། མཐར་ཐུག་ཐེག་པ་གསུམ་དུ་ཤན་འབྱེད་བྱེད་པའི་རྣལ་འབྱོར་སྤྱོད་པ་ཁ་ཅིག་རྒྱུད་བླ་མའི་དར་ཊཱིཀ་དེ་རོ། མཐར་ཐུག་ཐེག་པ་གསུམ་དུ་ཤན་འབྱེད་བྱེད་པའི་རྣལ་འབྱོར་སྤྱོད་པ་ཁ་ཅིག་བདག་མེད་རྟོགས་པའི་ཡེ་ཤེས་ཀྱི་རིགས་འདྲ་རྒྱུན་མི་འཆད་པ་བཞེད་དོ། ཅེས་དེ་ལུང་ལས་ཀྱི་འདུག་བ། ཨ་ནི་རྒྱན་བཅས་དགྲ་བཅོམ་དང་རྒྱན་མེད་དགྲ་བཅོམ་ཟེར་ནས་མངོན་པ་ཀུན་བཏུས་ནང་ལ་བཤད་དོ། ཅེས་ལ་ཀུན་བཏུས་ནང་ལ་ག་ལ་བཞག་རྒྱན་བཅས་དགྲ་བཅོམ་དང་རྒྱན་མེད་དགྲ་བཅོམ་ཟེར། དགྲ་བཅོམ་དེ་ལ་ང་ཚོ་རྒྱན་བཅས་དགྲ་བཅོམ་དང་རྒྱན་མེད་དགྲ་བཅོམ་གཉིས་བཤད་ཀྱི་རེད་བ། ཙང་རྗེས་མེད་དང་རྗེས་བཅས་དགྲ་བཅོམ་གྱི་ཁྱད་པར་ཤེས་ཡོང་དུས་ག་ལ་ཡ། ད་ལྟ་འདི་འོ་རེད། བདེན་བཞིའི་དགྲ་བཅོམ་རྗེས་མེད་དགྲ་བཅོམ་གཉིས་ད་ལྟ་ལྷག་བཅས་དང་ལྷག་མེད་ལབ་ཀྱི་རེད་བ། ད་ལྟ་ག་ནང་རྟགས་བཀོད་བཞག་ངེས་ཏེ། ཀུན་བཏུས་དྭགས་ཁྲིད་ནང་ལ་མ་ཀུན་བཏུས་ཀྱི་འགོག་པ་ག་ཚད་རེད་ཅེས་ཤིང་འགོག་པ་བརྒྱད་ཡིན་ཅེས་བཤད་ཀྱི་ཡོད་བ། འགོག་པ་ལ་སྒྲ་སྦྱོར་སྒྲུབ་ཀྱི་སྒོ་ནས་དབྱེ་ན། བརྒྱད་ཡོད་རེད་བརྒྱད། བྱས་ཙང་དེ་ཡིན་དུས་ང་ཚོ་ད་ལྟ་ང་ཚོ་ལྷག་མ་དང་བཅས་པ་དང་ལྷག་མ་མེད་པ་ཟེར་དེ་མ་རྟགས་བཀོད་ཡོང་དུས་ག་ལ་ལྷག་མ་དང་བཅས་པ་དང་ལྷག་མ་མེད་པ་ཟེར་ཡོང་དུས། བྱས་ཙང་རྟགས་ག་རེ་བཀོད་བཞག་ལྷག་མ་མེད་པའི་འགོག་པ་དེ་ག་རེ་བཞག་བཞག་ཀུན་བཏུས་དྭགས་ཁྲིད་ཡོད་རེད་བ། ཀུན་བཏུས་དྭགས་ཁྲིད་ནང་ལོགས་ལ་ཡང་འདི་ལབ་འདུག་བ་འདི། ལྷག་མེད་མ་པའི་ངག་མ་པའི་ལྷག་མ་མེད་པའི་འགོག་པ་དེ་ཞོག་ཟེར་ན་ལྷག་མེད་དགྲ་བཅོམ་པ་ཆོས་ཅན་འགོག་པ་ཆོས་ཅན་ལབ་འདུག་འདི། ལྷག་མ་མེད་པའི་འགོག་པ་ཞེས་བྱ་སྟེ། སྡུག་ཀུན་གཉིས་ཀ་སྤངས་པའི་བྲལ་བ་ཡིན་པའི་ཕྱིར་རོ། ཡ། བྱས་ཙང་ཀུན་བཏུས་ཀྱི་ནང་ལོགས་ལ་ཡང་འགོག་པ་ལ་སྒྲ་སྦྱོར་སྒྲུབ་ཀྱི་སྒོ་ནས་དབྱེ་ན་བརྒྱད་བཤད་ཡོད་རེད་བ། འགོག་པའི་བདེན་པ་གང་ཞེ་ན། ཨ་ལས། རེད། འགོག་པ་བདེན་པ་གང་ཞེ་ན་སྤྱིར་བཏང་འགོག་པའི་བདེན་པ་དེ་ལ་12ཡོད་པ་བྱས། 12ཀྱི་ནང་ལོགས་ལ་ཡང་བྱས་ཙང་ལྷག་མ་མེད་པའི་འགོག་པ་ཟེར་དེ་ག་རེ་བཞག་ཡོང་གི་རེད་ཟེར་ན་མ་ཚིག་འགྲེལ་རྒྱག་ཡོང་དུས་ཀུན་བཏུས་དྭགས་ཁྲིད་ཀྱི་ནང་ལོགས་ལ་ཡང་བྱས་ཙང་ལྷག་མེད་དགྲ་བཅོམ་པ་ཆོས་ཅན་འགོག་པ་ཆོས་ཅན་ཟེར་གྱི་འདུག་ལྷག་མ་མེད་པའི་འགོག་པ་ཞེས་བྱ་སྟེ། སྡུག་ཀུན་གཉིས་ཀ་སྤངས་པའི་བྲལ་བ་ཡིན་པའི་ཕྱིར། ཡ། ཞེས་གསུངས་པས་ལྷག་མེད་དགྲ་བཅོམ་ཡོད་པ་དང་ཞེས་གསུངས་པའི་ཕྱིར། ད་ལུང་མི་ཚུལ་དྲང་དགོས་རོ། བྱས་ཙང་རྗེ་ཚར་གྱི་ཀུན་བཏུས་དྭགས་ཁྲིད་ནང་ལོགས་ལ་ཡང་ལྷག་མེད་དགྲ་བཅོམ་པ་གསུངས་ཡོང་གི་འདུག་ཨ། ད་དཔེ་ཆ་བསོད་ནམས་གྲགས་པའི་ཀུན་བཏུས་དཀའ་འགྲེལ་མཁས་པའི་ཡིད་འཕྲོག་ནང་ལོགས་ལ་ཡང་ལྷག་མེད་དགྲ་བཅོམ་པ་གསུངས་ཡོང་གི་འདུག་ད་ལྟ་ན་རྒྱུད་བླ་མའི་དྭགས་ཁྲིད་ནང་ལོགས་ལ་ཡང་ག་རེ་ཟེར། མཐར་ཐུག་ཐེག་པ་གསུམ་དུ་ཤེས་བྱའི་བྱེད་པའི་རྣལ་འབྱོར་སྤྱོད་པ་ཁ་ཅིག་བདག་མེད་རྟོགས་པའི་ཡེ་ཤེས་ཀྱི་རིགས་འདྲ་རྒྱུན་མི་འཆད་པར་བཞེད་དོ། ལུང་འདི་ཚོ་དྲང་གི་ཡོད་རེད་བ། དེ་ནི་ང་ཚོ་སྐབས་གཉིས་པའི་ཆོས་དོན་མ་རེད་པས། མཐར་ཐུག་ཐེག་པ་གསུམ་དུ་འདུས་པའི་ལུགས་ལ་ཡང་མཐར་ཐུག་ཐེག་པ་གཅིག་ཏུ་གྲུབ་པ་གི་སྟོན་པའི་མདོ་དེ་ཟིན་པ་དགོངས་གཞི་བཞག་ཡོང་དུས་དགོངས་གཞི་བརྒྱད་ཀྱི་ནང་ལོགས་ལ་ཡང་སྡུག་ཀུན་སྤངས་པའི་རྣམ་གྲོལ་ལ་མཚུངས་པ་ཟེར་ཏེ་བཞག་ཡོད་རེད། བྱས་ན་སྡུག་ཀུན་སྤངས་པའི་རྣམ་གྲོལ་ལམ་ཡོད་ན། སྡུག་ཀུན་སྤངས་པའི་རྣམ་གྲོལ་ལམ་དེ་ཨ་ནི་ལྷག་མེད་པ་རྒྱུད་ལ་མ་གཏོགས་ཡོད་མ་རེད། བྱས་ན་ཨ་ནི་བདག་མེད་རྟོགས་པའི་ཤེས་རབ་ད་རྒྱུན་མི་འཆད་པ། ལམ་བདེན་སྡུག་ཀུན་སྤངས་པའི་རྣམ་གྲོལ་ལམ་ཡོད་ན་རྒྱུན་མི་འཆད་པ་ཆགས་འགྲོ་གི་འདུག་དེ་ངེས་པར་དུ་རྩོད་དགོས་རེད་ད། ད་ཡིན་ནའི་ད་ལྟ་ང་ཚོ་དཔེ་ཅན་གྱི་སྤྱི་དོན་དང་མཐའ་དཔྱོད་ནང་ལ་བྱེད་ཀྱི་ཡིན་ན། ཕར་ཕྱིན་སྤྱི་དོན་ཕར་ཕྱིན་མཐའ་དཔྱོད་ནང་ལ་བྱེད་ཀྱི་ཡིན་ན། མཐར་ཐུག་ཐེག་པ་གསུམ་དུ་ཤེས་བྱའི་བྱེད་པའི་འདུས་པའི་གི་ལུགས་ལ་ཡ། ཨ་ནི་ག་རེ་རེད། ཉི་ཁྲི་དེ་ཉིད་དང་མཚུངས་ཏེ་ས་རེད། འོ། ཉི་ཁྲི་དེ་ཉིད་དང་མཚུངས་པ་ཡིན་ན། ཉི་ཁྲི་དེ་ཉིད་ཀྱི་ནང་ལ་ཡང་ག་རེ་ཟེར། མ་མི་ཤེས་པར་འགྱུར་བ་ཞིག་གང་ན་ལུས་ཤིང་འདུ་བྱེད་འགག་ཚོར་བ་དང་ནི་འདུ་བྱེད་ཉེ་བར་ཞི་བ། རྣམ་པར་ཤེས་པ་ནོར་བུར་འགྱུར་ཟེར་ཏེ། ཐོབ་ཐང་ལྔ་ཀ་རྒྱུན་ཆད་པ་ཡིན་གསུང་གི་ཡོད། ད་ཕུང་པོ་ལྔ་ཀ་རྒྱུན་ཆད་པ་ཡིན་ཟེར་ན། མཛོད་ལུགས་ལ་ཕུང་པོ་ལྔ་ཀ་རྒྱུན་ཆད་པ་ཡིན་ཟེར་ན། ཕལ་ཆེར་ཟེར་ན་འདྲ་བ་གི་མཛོད་ཤེས་བྱ་རབ་གསལ་ནང་ལོགས་ལ་ཡ། འོ་ན་ཕུང་པོ་ལྔ་ཀ་རྒྱུན་ཆད་པ་ཡིན་ན་འདུ་བྱེད་ཀྱི་ཕུང་པོ་རྒྱུན་ཆད་པ་དང་། ད་ཟེར་བཏང་རོགས། འདུ་བྱེད་ཀྱི་ཕུང་པོ་རྒྱུན་ཆད་པ་ཡིན་ཟེར། འདུ་བྱེད་ཕུང་པོ་རྒྱུན་ཆད་པ་མ་ཡིན་པར་ཐལ། ལྷག་མེད་མྱང་འདས་ཐོབ་པའི་ཐོབ་པ་དེ་རྒྱུན་མ་ཆད་པའི་ཕྱིར། ལྷག་མེད་མྱང་འདས་ཐོབ་པའི་ཐོབ་པ་དེ་འདུ་བྱེད་ཀྱི་ཕུང་པོ་བཞག་ཕུང་པོ་ལྔ་འདུ་བྱེད་ཕུང་པོ་བཞག་དགོས་རོགས། དེ་ལྷག་མེད་མྱང་འདས་ཐོབ་དུས་མ་གཏོགས་ཐོབ་གི་མ་རེད་བ་ཡ། ཐོབ་པའི་ཐོབ་པ་དེ་ལྷག་མེད་མྱང་འདས། ཅི་ན་ཐོབ་པ་ཟེར་དུས་ཐོབ་བྱ་གང་ཡིན་རུང་དེ་ལྡན་པར་བྱེད་པའི་རྫས་ཅིག་ལ་ཐོབ་པ་ཟེར་གི་རེད། དེ་ཡིན་ན་ལྷག་མེད་མྱང་འདས་ཐོབ་ཡིན་དུས་ཐོབ་པ་གང་ལ་ལྡན་པར་བྱེད་པའི་རྫས་ཅིག་དགོས་རེད། ལྡན་པར་བྱེད་པའི་རྫས་མེད་པར་ཐལ། ལྷག་མེད་མྱང་འདས་ལྡན་ས་གི་རྫས་སུ་ལ་ལྡན་པར་བྱེད་པའི་རྫས་སུ་ཁོ་གང་ལ་ལྡན་པ་རེད། ལྷག་མེད་དགྲ་བཅོམ་པ་ནི་མེད་ན་ལྡན་ས་དེ་ཡོད་མ་རེད་བ་ཟེར། འོ་དེ་ཟེར་དུས་བྱས་ཙང་ལྷག་མེད་དགྲ་བཅོམ་པ་མེད་པ། བྱས་ཙང་ཕུང་པོ་ལྔ་ཀ་རྒྱུན་ཆད་པའི་གི་ཡང་གཞུང་གི་འགྲོ་སྟངས་གཅིག་བྱེད། རེད་བ། ད་ལྟ་ཐེག་པ་གསུམ་དུ་གྲུབ་པ་འདུས་པའི་ལུགས་ལ་ཟེར་གྱི་རེད་དོ། ཡང་ད་གིན་ང་ཚོ་ཀུན་བཏུས་དང་འདི་ཚོ་ནི་མ་བཤད་ཡོང་དུས། ཡང་ག་རེ་ཟེར་སོང་། ལྷག་མེད་དགྲ་བཅོམ་པ་ཁས་ལེན་པ་སུ་འགྲོ་ཅི། གསུངས་ཡོང་གི་འདུག་འོ་ད་འདི་རྟགས་གསལ་བཏང་དགོས་འདི། བྱས་ཙང་འདི་ལ་ཡ། ཀུན་མཁྱེན་གྱིས་ད། མཐའ་དཔྱོད་ནང་ལོགས་ལ་ཡ། ལན་ག་རེ་བརྒྱབ་ཡོད་རེད་ཟེར་ན། བྱས་ན་ལྷག་མེད་དགྲ་བཅོམ་པ་ཡོད། ཡིན་ནའི་ལྷག་མེད་དགྲ་བཅོམ་པ་སེམས་ཅན་མ་རེད། བྱས་ཙང་ལྷག་བཅས་དགྲ་བཅོམ་པ་དེ། ག་རེ་ཟེར་སོང་། སྒྲ་སྦྱོར་ཐ་མ་ལབ་དགོས་ཡ་ག་རེ་ཟེར་ན། སེམས་ཅན་དུ་ཕར་བགྲངས་ནས་ཨ་ནི་སྐད་ཅིག་གཅིག་གིས་ཉེར་ལེན་བྱེད་ཀྱི་མ་རེད། ལྷག་པའི་དགྲ་བཅོམ་སེམས་ཅན་མ་ཡིན་ཙང་དུས་ཁོ་ཨ་ནི་ག་རེ་ལབ་སོང་། ག་རེ་ཟེར་དགོས་རེད། སེམས་ཅན་དུ་བགྲངས་པའི་གི་སྐད་ཅིག་གཅིག་གིས་ཉེར་ལེན་བྱེད་པའི་གི་ཐལ་བ་དེ་འགྲོ་གི་མ་རེད་བ། ཁྱོད་ད་གིན་ང་ཚོ་རྒྱུན་མཐའ་བར་ཆད་མེད་ལམ་ལ་དཔེ་སྦྱར་བ་ནང་བཞིན། རྒྱུན་མཐའ་བར་ཆད་མེད་ལམ་དེ་རྣམ་མཁྱེན་སྐད་ཅིག་དང་པོ་གི་རྒྱུན་རེད། ཁོ་རྒྱུན་གྱི་ཐ་མ་ཟེར་ཡ་དེ་སེམས་ཅན་དུ་བགྲངས་པའི་རྒྱུན་གྱི་ཐ་མ་རེད། དེ་ནི་ཕར་སེམས་ཅན་ཡོད་མ་རེད། ལན་དེ་བརྒྱབ་པ་རེད། དེ་ནས་པཎ་ཆེན་གྱིས་ཀུན་བཏུས་དཀའ་འགྲེལ་མཁས་པའི་ཡིད་འཕྲོག་ནང་ལ་བྱས་པ་ཡིན་ན། ལྷག་མེད་དགྲ་བཅོམ་པ་སེམས་ཅན་ཡིན་གསུངས་ཡོད་པ་བསམ་ནས་ཅིག་དྲན་སོང་། བྱས་ན་སེམས་ཅན་ཡིན་ན་ཁྱོད་རྒྱུད་ལ་ཀུན་འབྱུང་ཡོད་པས་མ་ཁྱབ་ངེས་ཏེ་ལྷག་མེད་དགྲ་བཅོམ་བཞག་ཡོད་པ་ཡིན་དྲན་སོང་། བྱས་ན་དེ་བཞག་པ་ཡིན་ན། ཨ་ནི་སེམས་ཅན་ཡིན་ལབ་ཡོང་གི་འདུག་ཨ་ནི་སེམས་ཅན་དུ་བགྲངས་པའི་སྐད་ཅིག་གཅིག་གིས་ཉེར་ལེན་བྱས་པ་དེ་གསུངས་ཡོང་གི་འདུག་ད་ལྷག་མེད་དགྲ་བཅོམ་ཡོད་པ་ད་གིན་ལབ་པ་ནང་བཞིན་ཀུན་བཏུས་དྭགས་ཁྲིད་དང་ཀུན་བཏུས་དཀའ་འགྲེལ་མཁས་པའི་ཡིད་འཕྲོག་ཚང་མ་བཏོན་ཡོང་གི་འདུག་ཡ། འདུག་སེ་དོགས་གཅོད་བྱེད་ཡ་བྱེད། ད་འདི་ཡ་གི་ང་ཚོ་གཞུང་ཚད་ཁ་ཐོག་གི་ཉམས་དེ་ཁ་ཐོག་རེད་བ། དེ་ཁ་ཐོག་ལ་ཡ་ཚང་མ་རྟགས་གསལ་གཅིག་ཏུ་བསྒྲིགས་བྱས་ནས། དེ་ནས་མར་ལེའུ་གཉིས་པ། ལེའུ་གཉིས་པ་མར་སྐབས་གཉིས་པའི་གི་མཐར་ཐུག་ཐེག་པ་སྐབས་གཉིས་པ་རེད་པས། སྐབས་གཉིས་པ་རེད་བ། མཐར་ཐུག་ཐེག་པ་གསུམ་དུ་བཤད་རྒྱུ་བྱས་པ། ཁྱབ་པའི་ལམ་ཤེས་ཡན་ལག་བཤད་ཡིག་འདི་དེ་ནས་མར་འཕྲོས་རེད་བ། ལམ་ཤེས་ཡན་ལག་ལྔ་ཡི་ནང་ནས་ཁྱབ་པ་ཟེར་དུས་སྒང་ལ་ཡ། སངས་རྒྱས་ཀྱི་རིགས་ཀྱི་ཁྱབ་པ་དང་སངས་རྒྱས་རུང་གི་ཁྱབ་པ་གཉིས་གསུངས་པ་རེད། ད་དེ་ནས་མར་འཕྲོས་ཡོང་དུས་བྱས་ན་མཐར་ཐུག་ཐེག་པ་གཅིག་ཏུ་གྲུབ་པ་འདོད་པའི་ལུགས་དང་མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་འདོད་པའི་ལུགས་གཉིས་བཞག་དགོས་རེད། བྱས་ཙང་དེ་བཤད་ཡོང་དུས་ལུང་གི་རྗེས་འབྲང་སེམས་ཙམ་པ་དེ་མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་འདོད་པའི་ལུགས་རེད། རིགས་པའི་རྗེས་འབྲང་སེམས་ཙམ་པ་ནི་ཕལ་ཆེར་ཟེར་མ་རེད། མཐར་ཐུག་ཐེག་པ་གཅིག་ཏུ་གྲུབ་པ་ག་ཟེར། ཕལ་ཆེར་ཟེར་ལབ་ཡོད་རེད། འོ་འདུག་སེ། རིགས་པ་ཐོག་མཐའ་ཐུག་མེད་རྣམ་འགྲེལ་གཉིས་ལུང་རིགས་གཉིས་ཀྱིས་སྒྲུབ་པའི་ཕྱིར་ཟེར་རེད། འོ་དེ་ད་རིགས་པ་ཐོག་མཐའ་ཐུག་མེད་རྣམ་འགྲེལ་གཉིས་ལུང་རིགས་གཉིས་ཀྱི་སྒོ་ནས་སྒྲུབ་པའི་ཕྱིར་ཟེར་ད་འདི་ཟེར་ལས་དེ་རོ། སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་ཟེར་མ་འགྲོ་གི་རོ། བྱས་ན་རིགས་པ་ཡང་མཐར་ཐུག་མེད་དང་མ་མཐར་ཐུག་མེད། སྐྱེ་བ་ཕྱི་མ་སྒྲུབ། ད་ལྟ་བ་ཐ་མ་མཐར་ཐུག་མ་སྒྲུབ་ཡོང་དུས་རྣལ་འབྱོར་མངོན་སུམ་ག་ཚོད་ལ་བྱས་ན་རྟེན་བརྟེན་པ་རེད། རྟེན་བརྟེན་པ་དོན་དག་ག་རེ་ཟེར་ན་ཡང་མཐར་ཐུག་མེད་རེད། མ་མཐར་ཐུག་མེད་རེད་ཟེར། ད་འདི་རྟགས་གསལ། འོ་འདི་ངེས་པར་དུ་དེ་བ་དོགས་གཅོད་དུ་བྱེད་དགོས་པའི་ལུང་ཚང་མ་སོགས་བསྒྲིགས་ནས་ཡང་འཇུག་ཡ། ད་ང་ཚོ་འདི་བ་ཀློག་ཞུ། སློབ་དཔོན་རྒྱན་མཁན་པོས་ཟེར། ད་རྒྱན་མཁན་པོ་གིས། རྒྱན་མཁན་པོས་ཤེས་རབ་འབྱུང་གནས་སྦས་པ་ཟེར། འོ་ད་དེ་རེད། སློབ་དཔོན་རྒྱན་མཁན་པོ། སློབ་དཔོན་རྒྱན་མཁན་པོ་ནི་ངེད་ཀྱི་གྲུབ་མཐའ་ལས་ནི། སྒྲ་སྦྱོར་ཐ་མལ་གྱི་སེམས་འབའ་ཞིག་མཚམས་སྦྱོར་བ་དང་། མཚམས་སྦྱོར་བ་དང་བཅས་པ། མཚམས་སྦྱོར་བ་དང་འགལ་བར་སྟོན་ཅིང་ཟེར་གྱི་འདུག་བ། ངེད་ཀྱི་གྲུབ་མཐའ་ལས་ནི་སྒྲ་སྦྱོར་ཐ་མལ་གྱི་སེམས་འབའ་ཞིག་མཚམས་སྦྱོར་བ་འགལ་བར་སྟོན་ཅིང་། འཆི་སེམས་ཐམས་ཅད་མ་ཡིན་ནོ་ཞེས་བཤད་དོ། ཉི་མ་སྦས་པས། ད་ཉི་མ་སྦས་པ་འདི་དག་གི་སློབ་དཔོན་རྒྱན་མཁན་པོ་གི་སློབ་མ་རེད། མར་མེ་ཤི་བ་བཞིན་དུ་བེམ་རིག་རྒྱུན་ཆད་པར་བཤད་པ་ཕྱི་རོལ་གྱི་དོན་ཁས་ལེན་པའི་དབང་དུ་བྱས་པ་ཡིན་ལ། བྱས་ཙང་ང་མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་འདོད་པའི་ལུགས་ལ་ཡང་ལུགས་གཉིས་བཞག་དགོས་རེད་བ། ཕྱི་རོལ་གྱི་དོན་ཁས་ལེན་མཁན་གྱི་གཞན་དོན་གཉིས་ཀྱི་ལུགས་ལ་ནི་ག་རེ་གསུངས་སོང་། སྒྲ་སྦྱོར་ཐ་མལ་གྱི་སེམས་དེ་ད་རྒྱུན་ཆད་འགྲོ་གི་རེད། བྱས་ན་མར་མེ་ཤི་བ་བཞིན་དུ་བེམ་རིག་རྒྱུན་ཆད་པར་བཤད་པ་དང་ཕྱི་རོལ་གྱི་དོན་ཁས་ལེན་པའི་དབང་དུ་བྱས་པ་ཡིན་ལ། དེ་ཁས་མི་ལེན་ན། ད་ཕྱི་རོལ་གྱི་དོན་ཁས་མི་ལེན་མཁན་གྱི་རྣལ་འབྱོར་སྤྱོད་པ་པ། ལུང་གི་རྗེས་འབྲང་སེམས་ཙམ་པ་ལ་བྱས་པ་ཡིན་ན། ཉོན་མོངས་ལྟ་བུའི་སེམས་འབའ་ཞིག་རིགས་འདྲ་མཚམས་སྦྱོར་རོ། དེ་འགྲོ་དགོས་ངེས་འདྲ་ཞིག་འདུག་བ། སློབ་དཔོན་ཉི་མ་སྦས་པས་ཀྱིས་བྱས་ན་མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་འདོད་པའི་ལུགས་ཚང་མ་གཅིག་པ་མ་རེད། དེ་ཕྱི་རོལ་གྱི་དོན་ཁས་ལེན་མཁན་གྱི་མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་འདོད་པའི་ལུགས་ལ་རིགས་འདྲ་ཕྱི་མ་མཚམས་སྦྱོར། སྒྲ་སྦྱོར་ཐ་མལ་གྱི་སེམས་དེ་ཨ་ནི་རིགས་པ་ཕྱི་མ་མཚམས་སྦྱོར་དགོས་མ་རེད། མཐར་ཐུག་ཐེག་པ་ག་སོ་ཕྱི་རོལ་གྱི་དོན་ཁས་མི་ལེན་མཁན་གྱི་ད་ལུང་གི་རྗེས་འབྲང་སེམས་ཙམ་པ་ལུགས་བཞག་བྱེད་ཀྱི་ཡིན་ན། ཨ་ནི་ཉོན་མོངས་ལྟ་བུའི་སེམས་འབའ་ཞིག་